སྤྱིར་བཏང་གི་མེ་ལྷ་ཟེར་ཡག་དེ། མེ་ལྷ་ཟེར་ཡག་དེ། གནའ་སྔ་མོ་ནས་ཅིག་འཛམ་བུ་གླིང་པ་གི་མི་མང་པོ་ཅིག་གིས་དད་མོས་བྱེད་ཡག་གི་ལྷ་འདྲ་པོ་ཅིག་ཆགས་བསྡད་ཡོད། ག་རེ་ཟེར་ན་ད་མེ་བྱུང་བ་ནས་བཟུང་སྟེ། རེད་བ། འགྲོ་བ་མིའི་རིགས་ཀྱི་ཁོ་རང་མེ་ག་དུས་རྙེད་པ་ཡིན་ན་དེ་ནས་ག་ལེ་ག་ལེ་བྱས་བྱས་གང་ལྟར་ཅིག་མེ་ཟེར་ཡག་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཅིག་འགྲོ་བ་མིའི་རིགས་ཀྱི་ཨ་ནི་ད་ཡང་མེ་ཟེར་ཡག་དེ་ལ་ཡ་ཅིག་ལྷ་ཡི་རྣམ་པར་འཛིན་ཡག་འདྲ་པོ་ཅིག་ལྷ་ཡི་དངོས་ཀྱི་གཤིས་ཀ་ཡོད་པ་འདྲ་པོ་ཅིག་དེ་ནས་ངོས་འཛིན་ཡག་འདྲ་པོ་ཅིག་བྱུང་ཡིན་པ་རེད། ལྷག་པར་དུ་ཨ་ནི་རྒྱ་གར་གྱི་ནང་ལོགས་ལ་ཡ་མེ་ལྷ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། རིག་བྱེད་ཀྱི་གཞུང་དེ་ཚོའི་ནང་ལོགས་ལ་ཡ་མེ་ལྷ་དེ་ཨ་ནི་ཆེས་གནའ་རབས་ཀྱི་ལྷ་ཡིན་པ་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་པ་རེད། ད་ག་ནང་བཞིན་གྱི་ད་མེ་ལྷ་ལ་ཡ་ད་མེ་ལྷ་ཟེར་ཡག་དེ་དང་པོ་གཅིག་ལྷ་གཅིག་རུ་ཅིག་མེད་འགྲོ། ད་ཡིན་ནའི་ཕྱིས་སུ་ཕྱིས་སུ་ཡང་ཁོ་ལྷ་གཅིག་ལ་ཡང་སྐུ་ཡི་བཀོད་པ་མི་འདྲ་བ་མང་པོ་ཡོད་པ་བཟོ་མ་རེད་པས། ད་དེ་འདྲས་ཀྱི་ཡང་ངོས་འཛིན་བྱེད་ཡག་རུ་དེ་འདྲས་བྱུང་མ་རེད་པ། རིམ་པས། དེ་འདྲས་ཡིན་དུས་ཙང་ནས་ཨ་ནི་ཕྱིས་སུ་རིག་བྱེད་ཀྱི་ནང་ལོགས་ལ་ཡིན་པ་ཡིན་ན་ཡང་མེ་ལྷ་ལ་ཡང་སྐུ་ཡི་བཀོད་པ་གསུམ་ཡོད་པ། གསུམ་དེ་ག་རེ་རེད་ཟེར་ན། ནམ་མཁའི་གི་ཉི་མ་དང་། ཨ་ནི་བར་སྣང་གི་ལྷ་ཨིནྡྲའམ་བརྒྱ་བྱིན་དང་། ཨ་ནི་ས་སྟེང་གི་མེ་ལྷ་དེ་སྐུ་ཡི་བཀོད་པ་མི་འདྲ་བ་གསུམ་རེད་མ་གཏོགས་པའི་དོན་དུ་ད་གང་ལྟར་མེ་ལྷའི་སྤྲུལ་པའམ། ད་ངོ་བོ་གཅིག་ཡིན་པ་འདྲ་པོ་ཅིག་ངོ་བོ་མེ་ལྷ་གཅིག་པ་ཡིན་པ་འདྲ་པོ་ཅིག་དེ་འདྲ་འདྲ་པོ་ཅིག་ངོས་འཛིན་བྱེད་ཀྱི་ཡོད་ས་རེད། གང་ལྟར་ད་དེ་འདྲའི་ལབ་ཡོང་དུས་ཙང་ནས། ད་ད་གིན་བཤད་ཡག་གི་ནམ་མཁའི་ཉི་མ་དང་ཨ་ནི་བར་སྣང་གི་བརྒྱ་བྱིན་ཨིནྡྲ་དང་ས་གཞིའི་མེ་ལྷ་ས་སྟེང་གི་མེ་ལྷ་ལབ་དུས་ཙང་ཕལ་ཆེར་ནམ་མཁའ་དང་བར་སྣང་དང་ས་གཞི་གསུམ་ཀ་དེ་ཨ་ནི་ཕ་གི་ཕལ་ཆེར་ཅིག་མེ་ལྷས་ཀྱི་དབང་བསྒྱུར་བྱེད་ཀྱི་ཡོད་པ་འདྲ་པོ་ཅིག་དེ་འདྲའི་ཅིག་མཚོན་གྱི་ཡོད་ས་རེད་བསམ་བསམ་རེད་འདུག་བ། སྤྱིར་བཏང་གི་ཉི་མ་དང་། དེ་ནས་ཨིནྡྲ་དང་མེ་ལྷ་གསུམ་པོ་དེ་གཙོ་ཆེ་ཆུང་ཟེར་ན་འདྲ་འདུག་གལ་ཆེ་ཆུང་གཅིག་པ་རུ་ཆགས་བསྡད་ཡ་ཅིག་ད་གལ་སྲིད་ཡིན་གཅིག་མིན་གཉིས་དེ་གསུམ་གྱི་ནང་ལོགས་ནས་ཨ་ནི་གཅིག་གཙོ་བོ་ཡིན་དགོས་ཡོད། གཅིག་གལ་ཆེན་པོ་ཡིན་དགོས་ཡོད། དེ་སུ་རེད་མཛུབ་གུ་བཙུགས་ཤོག་ལབ་པ་ཡིན་མིན་ན་ཕལ་ཆེར་མེ་ལྷ་དེ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རིག་བྱེད་ཀྱི་གཞུང་གི་ནང་ལོགས་ལ་ཡང་མེ་ལྷའི་བསྟོད་པ་དེ་གྲངས་ཀ་མང་ཤོས་ཆགས་བསྡད་ཡོད། ཨ་ནི་དེ་མཚམས་ནས་ཨ་ནི་བརྒྱ་བྱིན་གྱི་བསྟོད་པ་དེ་ཕལ་ཆེར་ཆགས་ཀྱི་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ནས་ད་མེ་ལྷ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་བྱས། ད་མེ་ལྷ་ལ་མཆོད་པ་བྱེད་ཡག་གི་འབྱུང་ཁུངས་ཟེར་ན་འདྲ་འདུག་མེ་ལྷ་ལ་མཆོད་པ་བྱེད་ཡག་ཟེར་ཡག་དེ་ད་དང་པོ་ག་འདྲ་བྱུང་བ་རེད་ཟེར་ན། ཅིག་སྦྱིན་སྲེག་བྱེད་པའི་སྐབས་ཀྱི་མེ་ལ་བརྟེན་ནས་ཅིག་མཆོད་པ་བྱེད་ཡག་དང་། ནམ་རྒྱུན་གྱི་འཚོ་བའི་ཁྲོད་ལ་ཡང་ང་རང་ཚོ་བེད་སྤྱོད་གཏོང་ཡག་གི་མེ་ལ་སོགས་པ་ལ་བརྟེན་ནས་ཨ་ནི་མཆོད་པ་བྱེད་ཡག་ལ་སོགས་པ་དེ་འདྲས་ཀྱི་ད་གང་ལྟར་ཅིག་མེ་ལྷ་ལ་མཆོད་པ་བྱེད་ཡག་ལུགས་སྲོལ་དེ་ཚོ་ག་ལེ་ག་ལེ་དར་ཡིན་པ་རེད། ལྷག་པར་དུ་སྐབས་དེ་དུས་ཀྱི་མི་ཚོས་ག་རེ་དྲན་གྱི་ཡོད་རེད་ཟེར་ན། ལྷ་ལ་ཕུལ་ཡག་གི་མཆོད་རྫས་དེ་ཚོ་མེ་གི་ནང་ལོགས་ལ་ཡང་བཏབ་བཞག་པ་ཡིན་པ་ན། ཨ་ནི་ཅིག་ལྷ་དེ་ཚོའི་གི་དངོས་སུ་བཞེས་ཐུབ་ཀྱི་ཡོད་པ་འདྲ་པོ་ཅིག་དང་། ལྷ་དེ་ཚོའི་གི་དངོས་སུ་ལོངས་སྤྱོད་ཐུབ་ཀྱི་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་ལ་ཡང་ཡིད་ཆེས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མེ་དེ་ལྷ་དང་མིའི་བར་དུ་ལ་ཡང་འབྲེལ་པ་མཐུད་མཁན་འདྲ་པོ་ཅིག་རེད་བ། མཆོད་རྫས་དེ་ཚོ་མེའི་ནང་བཏབ་བཞག་དུས་ཙང་ནས་ཨ་ནི་དེ་གི་མཆོད་རྫས་དེ་གི་དེ་ཨ་ནི་ལྷ་གི་དངོས་སུ་བཞེས་ཐུབ་ཀྱི་ཡོད་པ་འདྲ་པོ་ཅིག་དེ་འདྲ་ཅིག་གི་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མེ་ལ་ཡང་ལྷ་ཡི་ཕོ་ཉ་ཟེར་བྱས་འབོད་ཀྱི་ཡོད་རེད། ད་ལྷ་དང་མིའི་བར་དུ་ལ་འབྲེལ་བ་བྱེད་ཡ། ད་དཔེར་ན་ང་རང་ཚོ་ཟེར་ན་ད་དེང་སང་ཁ་པར་ཡོད་རེད་པ། ཅིག་སོ་སོ་དང་ཡང་ཅིག་སོ་སོའི་ནང་མི་སྤུན་མཆེད་རེད་པ་དེ་འདྲའི་བར་དུ་ལ་ཡང་འབྲེལ་བ་བྱེད་དགོས་བྱུང་ན་ཁ་པར་དེ་མེད་ཀ་མེད་རེད་ཆགས་ཀྱི་ཡོད་རེད་པ། ཁ་པར་དེ་བརྒྱུད་བྱས་ནས་ཨ་ནི་དངོས་སུ་སོ་སོའི་གི་ཕ་མ་དང་སྤུན་མཆེད་དེ་ཚོར་སྐད་ཆ་བཤད་ཡ་རེད་པ་ཅིག་གི་གོ་སྐབས་རེད་པ་ཡོང་གི་ཡོད་རེད་པ། འོ་ད་དེ་ནང་བཞིན་ཅིག་བསྐལ་པ་སྔ་མོ་ཅིག་ལྷ་ཟེར་ཡ་དེ་མིག་གིས་དངོས་སུ་མཐོང་ཐུབ་ཡོད་མ་རེད་པ། ད་ཡིན་པ་ཡིན་ན་ཡང་ཅིག་ལྷ་དང་མིའི་བར་དུ་ལ་འབྲེལ་བ་བྱེད་ཡ་ཟེར་ན་འདྲ་འདུག་མི་ཡིས་ལྷ་ལ་ཕུལ་བཞག་པའི་གི་མཆོད་རྫས་དེ་ཚོ་ཨ་ནི་མེའི་ནང་ལ་བཏབ་ནས་ཨ་ནི་དེ་བརྒྱུད་བྱས་ཨ་ནི་ལྷ་དེ་ཚོ་བཞེས་ཐུབ་ཡོད་པ་ཅིག་དང་། ཨ་ནི་ད་ནང་བཞིན་མི་ཡི་གི་འདོད་དོན་དེ་ཚོ་ཡིན་པ་ཡིན་ན་ཡང་དེ་འདྲས་བྱས་བྱས་ཨ་ནི་ལྷ་དེ་ཚོའི་གི་ད་མཁྱེན་ཐུབ་ཀྱི་ཡོད་པ་གསན་ཐུབ་ཀྱི་ཡོད་པ་འདྲ་པོ་དེ་འདྲ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་པ་ཡིན་དུས་ཙང་ཨ་ནི་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མེ་དེ་ལྷ་ཡི་ཕོ་ཉ་འདྲ་པོ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། ལྷག་པར་དུ་མཆོད་སྦྱིན་བྱེད་པའི་སྐབས་ལ་ཡང་ཨ་ནི་མེ་དེ་མེད་དུ་མི་རུང་བ་འདྲ་པོ་ཅིག་ལ་ཡང་ ཨ་ནི་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་མེ་ཟེར་ཡག་དེ་ག་འདྲས་སེ་ཡོང་གི་ཡོད་རེད་ལབ་ཡིན་ན། མེ་དེ་ཨ་ནི་ཤིང་གཉིས་ཕར་རྩུབ་པོ་གཉིས་ཕར་བརྡར་བཞག་པ་ཡིན་ན། ཨ་ནི་ཁོ་མེ་ཟེར་ཡག་དེ་ཁོ་གསར་པ་ཡོང་གི་ཡོད་རེད་པ། གསར་དུ་འབྱུང་གི་ཡོད་རེད་པ། དང་པོ་མེ་མེད་པ་ཅིག་ལ་ཡ་ཨ་ནི་ཤིང་རྩུབ་པོ་གཉིས་ཅིག་བརྡར་ཡོང་དུས་ཙང་ནས་མེ་གསར་པ་སླེབས་ཡོང་གི་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཁོ་ཚོས་སྐད་པ་ག་རེ་ཞུ་བ་རེད། རྒྱ་གར་མི་དེ་ཚོ་ག་རེ་དྲན་གྱི་ཡོད་རེད་ཟེར་ན། ཨ་ནི་མེ་ལྷ་ཟེར་ཡག་དེ་ལྷ་ཐམས་ཅད་ཀྱི་ནང་ལོ་ཆུང་ཤོས་རེད་ཟེར། ག་རེ་ཟེར་ན། དང་པོ་མེད་པ་ཅིག་ལ་ཡ་ཨ་ནི་གསར་དུ་བྱུང་བསྡད་པ་དེ་འདྲ་ཅིག་མེ་ག་དུས་སྤར་ཡིན་པ་ཡིན་ན་ཡང་ཨ་ནི་དེ་དུས་ཙང་ནས་གསར་དུ་འབྱུང་གི་ཡོད་པ་ཡིན་དུས་ཙང་ནས་ལྷ་ཡི་ནང་ནས་ཅིག་ལོ་ན་ཆུང་ཤོས་འདྲ་བོ་ཅིག་ད་དེ་འདྲ་ཅིག་ཆགས་བསྡད་ཡོད་པ་ཡིན་པ་རེད། ཨ་ནི་ད་ག་ནང་བཞིན་གྱི་མེ་ལྷ་དེ་ད་དེ་འདྲ་ཅིག་གི་པའི་ནུས་པ་ཆེན་པོ་ཟེར་ན་འདྲ་འདུག་རྔམ་བརྗིད་ཆེན་པོ་རུ་ཅིག་ཡོད་པ་ཅིག་ལ་ཡ་བརྩི་དགོས་ཡག་གི་རྒྱུ་མཚན་ག་རེ་ཐུག་ཡོད་རེད་ཟེར་ལབ་ཡིན་ན། རྒྱུ་མཚན་གཅིག་དེ་ང་རང་ཚོ་ནམ་རྒྱུན་ལྷ་ལ་ཡ་ལེགས་སྦྱར་སྐད་ལ་དེ་བ་ལབ་ཀྱི་ཡོད་རེད་པ། དེ་བ་ཟེར་ཡག་གི་དོན་དག་དེ་ཨ་ནི་ཅིག་སྣང་བར་བྱས་པའམ། ཅིག་ག་རེ་ཞུ་རེད། ད་འོད་སྣང་འོད་ཀྱིས་སྣང་བར་བྱས་པའམ། དེ་ནས་ཅིག་ག་རེ་ཞུ་གསལ་བར་བྱས་པ་དེ་འདྲས་ཀྱི་དོན་དག་འདྲ་པོ་ཅིག་ལ་གོ་གི་ཡོད་རེད། ག་རེ་རེད་ཟེར་ན། འོད་ཀྱི་སྣང་བ་ལ་བརྟེན་ནས་ཨ་ནི་ག་རེ་ཞུ་རེད་ཅིག་ལྷ་ཡི་ནུས་པ་དེ་ཚོ་ཨ་ནི་མངོན་ཐུབ་ཀྱི་ཡོད་པ། ལྷ་ཡི་ནུས་པ་དེ་ཚོ་ག་རེ་ཞུ་རེད་ཅིག་ལྷ་ཡི་ནུས་པ་སྟོན་ཐུབ་ཡོད་པ་ཡིན་དུས་ཙང་ནས་མི་ཚོས་ག་རེ་དྲན་གྱི་ཡོད་རེད་ཟེར་ན། ས་གཞི་ལ་ཡོད་པའི་གི་ཨ་ནི་མེ་དེ་ལ་ཡིན་པ་ནའང་འོད་ཡོད་པ་དང་། དེ་འོད་ཡོད་པ་དང་ཨ་ནི་ད་ག་ནང་བཞིན་གྱི་ཅིག་གནམ་གྱི་ཉི་མ་ནང་བཞིན་ཁོ་ལ་ཡ་ཨ་ནི་ད་འོད་དང་སྣང་བར་བྱེད་པ་དང་ཨ་ནི་གསལ་བར་བྱེད་པ་དེ་འདྲས་ཀྱི་ནུས་པ་ཡོད་པ་ཡིན་དུས་ཙང་ད་ནམ་མཁའི་གི་ཉི་མ་དེ་ལྷ་ལ་བརྩི་གི་ཡོད་རེད་པ། བྱས་ཙང་ནམ་མཁའི་གི་ཉི་མ་དེ་ཨ་ནི་དངོས་པོ་ཐམས་ཅད་གསལ་བར་བྱེད་པ་དང་སྣང་བར་བྱེད་པའི་གི་ནུས་པ་ཡོད་པ་ནང་བཞིན་གྱི་ཨ་ནི་ས་གཞིའི་གི་མེ་ལ་ཡིན་ན་ཡང་དངོས་པོ་གཞན་སྣང་བར་བྱེད་པ་དང་གསལ་བར་བྱེད་པ་དེ་འདྲས་ཀྱི་ནུས་པ་ཡོད་པ་ཡིན་དུས་ཙང་ནས་ཨ་ནི་མེ་ལ་ཡང་ལྷ་ཡི་ནུས་པ་ཡོད་པ་དེ་འདྲས་ཅིག་འདྲ་པོ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་པ་འདྲ། ཨ་ནི་དེའི་སྒང་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་མེ་ཟེར་ཡག་དེ་ང་རང་ཚོའི་འགྲོ་བ་མིའི་གི་འཚོ་བའི་ཁྲོད་ལ་ཡང་མེད་ཀ་མེད་འདྲ་པོ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ད། མེད་དུ་མི་རུང་བ་ཅིག་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་མེ་ལ་ཡང་ཅིག་དད་མོས་ཆེན་པོ་བྱེད་དགོས་ཡ་ཟེར་ན་འདྲ་འདུག་དེ་གལ་ཆེན་པོ་བརྩི་དགོས་ཡ་ཅིག་ལ་ཡང་ད་རྒྱུ་མཚན་ཡོད་བསྡད་པ་ཅིག་རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ག་ལེ་ག་ལེ་ཅིག་མེ་ལྷ་རྩ་ཆེན་པོ་བརྩི་ཡ་དེ་དེ་འདྲ་བྱུང་ཡིན་པ་རེད། ད་མེ་ལྷའི་གི་ག་རེ་ཞུ་ད་ཁོ་རང་གི་མེ་ལྷ་ང་རང་ཚོ་ཅིག་ང་རང་ཚོ་ཚང་མ་རེད་པ། ད་ཅིག་སྐབས་དེ་དུས་ཙང་མེ་ལྷ་གསོལ་མཆོད་བྱས་པ་ལ་བརྟེན་ནས་ཨ་ནི་ཕན་ཐོགས་ག་རེ་ཡོང་གི་ཡོད་རེད། ནུས་པ་ག་རེ་ཡོང་གི་ཡོད་རེད་ཟེར་ལབ་པ་ཡིན་ན། ད་སྤྱིར་བཏང་གི་མེ་ལ་ནུས་པ་ག་རེ་ཡོད་རེད་ཟེར་ན། མེ་ཅིག་སྤར་བཞག་པ་ཡིན་ན་ཨ་ནི་ཁོ་མུན་པ་སེལ་བའི་གི་ནུས་པ་ཡོད་པ་ཡིན་པ་རེད། ད་ག་ནང་བཞིན་གྱི་མི་གཙང་བ་བསྲེག་པའི་ནུས་པ་ཡོད་པ་རེད། ད་མེ་གི་ནང་ལོགས་ལ་ཡང་ནི་ཅིག་ཁོ་མི་གཙང་བ་དེ་འདྲ་དཔེར་ན་གད་སྙིགས་རུ་བ་དེ་འདྲ་ཡོད་པ་ཡིན་ན་ང་ཚོས་མེ་བསྲེགས་བཏང་བཞག་ན་ཁོ་མེད་པ་ཆགས་འགྲོ་རེད་པ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་མེ་ལ་ཡ་དེ་འདྲ་བོའི་གི་ཁྱད་ཆོས་གཉིས་ཡོད་པ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ཁོ་ཚོས་ག་རེ་དྲན་གྱི་ཡོད་རེད་ཟེར་ན། ཨ་ནི་མེ་ལྷ་ལ་ཡ་དམིགས་བསལ་གྱི་ཅིག་མུན་པ་སེལ་བ་ཟེར་ན་འདྲ་འདུག་བདུད་བཏུལ་བ་ཟེར་ན་འདྲ་འདུག་དེ་འདྲས་ཀྱི་ནུས་པ་ཡོད་པ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་མེ་ལྷ་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། རཀ་ཤ་ཧན། རཀ་ཤ་ཧན་ཟེར་དུས་ཙང་ནི་སྲིན་པོ་གསོད་བྱེད། སྲིན་པོ་དེ་ད་བདུད་འདྲ་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་པ། ངོ་མ། བྱས་ཙང་སྲིན་པོ་བདུད་ལྟ་བུ། བདུད་ལྟ་བུའི་གི་ད་སྲིན་པོ་དེ་གསོད་པར་བྱེད་ཀྱི་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མེ་ལྷ་ལ་ཡ་ཨ་ནི་སྲིན་པོ་གསོད་བྱེད་ཟེར་བྱས་བྱས་མིང་བཏགས་པ་ཡང་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ད་བསྐལ་པ་སྔ་མོ་རིག་བྱེད་ཀྱི་དུས་རབས་ལ་ཡ་མི་ཚང་མའི་གི་ད་ཁྱིམ་གྱི་ནང་ལོགས་ལ་ཡ་ཁང་པའི་ནང་ལོགས་ལ་ཡ་ཨ་ནི་སྦྱིན་སྲེག་ཕུལ་ཡག་དེ་གལ་ཆེན་པོ་བརྩི་གི་ཡོད་རེད། ད་སྦྱིན་སྲེག་ཕུལ་དུས་ཙང་ད་སྦྱིན་སྲེག་གི་ཕུལ་དུས་ཙང་ད་གཙོ་བོ་མེ་སྤར་བྱས་ད་ག་རེ་ཞུ་དགོས་དེ་འདྲ་བྱེད་དགོས་ཡོད་པ་ཡིན་དུས་ཙང་ད་དཔེར་ན་ང་རང་ཚོས་ཀྱི་སྦྱིན་སྲེག་ཕུལ་བའི་སྐབས་ལ་ཡིན་ན་ཡང་ཡིན་གཅིག་མིན་གཅིག་ཁོ་མེ་ལྷ་སྤྱན་དྲངས་བྱས། དང་པོ་འཇིག་རྟེན་པའི་གི་མཆོད་པ་ཕུལ་དུས་ཙང་ནི་མེ་ལྷ་སྤྱན་འདྲེན་བྱས། ཨ་ནི་ང་ཚོ་སྦྱིན་སྲེག་བྱེད་ཀྱི་ཡོད་རེད་པ། འོ་ད་དེ་ནང་བཞིན་བསྐལ་པ་སྔ་མ་ཡིན་པ་ཡིན་ན་ཡང་ཨ་ནི་ད་སྦྱིན་སྲེག་བྱེད་པའི་སྐབས་ལ་ཡང་ལྷ་ཡི་གཙོ་བོ་འདྲ་བོ་ཅིག་མེ་ལྷ་དེ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་མེ་ལྷ་ལ་ཡང་མིང་གཞན་དག་ཅིག་ག་རེ་བཏགས་པ་རེད་ཟེར་ན། གིར་ཧ་པ་ཏི། གིར་ཧ་པ་ཏི་ལབ་དུས་ཙང་ནས་ད་ཁྱིམ་གྱི་བདག་པོ་ཟེར་ཡག་འདྲ་པོ་ཅིག་ད་ཅིག་ང་རང་ཚོ་ནང་ང་ཁྱིམ་འདི་གི་བདག་པོ་དངོས་གནས་འདྲ་པོ་དེ་ད་ཅིག་མེ་ལྷ་དེ་ཡིན་པ་འདྲ་པོ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་པ་འདྲ། དེ་ནས་ད་ག་ནང་བཞིན་གྱི་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ང་རང་ཚོ་མཆོད་སྦྱིན་བྱེད་པའི་སྐབས་ལ་ཡང་མེ་ལྷ་ལ་བརྟེན་ནས་མཆོད་རྫས་དེ་ཚང་མ་ལ་ཅིག་ལྷ་ལ་ཡང་ཕུལ་ཐུབ་ཀྱི་ཡོད་པ། ལྷ་གིས་བཞེས་ཐུབ་ཀྱི་ཡོད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཡང་མེ་ལྷ་ལ་མིང་ག་རེ་བཏགས་པ་རེད་ཟེར་ན། ཧ་བྱ་ཝ་ཧ་ན། ཧ་བྱ་ཝ་ཧ་ན་ལབ་དུས་ཙང་ད་མཆོད་རྫས་འདྲེན་པའི་ལྷའམ་མཆོད་རྫས་ད་དཔེར་ན་ཨིན་ཇིའི་སྐད་ད་དེང་སང་སྐད་ཆ་ལ་བཤད་ན་མཆོད་རྫས་དེ་ཚོ་ཌི་ལི་ཝར་བྱེད་མཁན། ད་དཔེར་ན་ཅིག་ཅ་ལག་གཅིག་ནས་གཅིག་ས་ཆ་གཅིག་ནས་གཅིག་ཁུར་འགྲོ་དགོས་ཡོད་ན་ད་ཌི་ལི་ཝར་བྱེད་མཁན་དེ་ཁུར་འགྲོ་དགོས་མཁན་ཅིག་དགོས་རེད་པ། ད་དེ་ཌི་ལི་ཝར་བྱེད་མཁན་དེ་སུ་རེད་ལབ་ཡིན་ན། ད་མེ་ལྷ་རེད། མེ་ལྷ་དེ་གིས་ཨ་ནི་མཆོད་རྫས་དེ་ཚོ་རང་ང་ཚོ་མི་ཡིས་ཕུལ་བཞག་པའི་མཆོད་རྫས་དེ་ཚོ་ཨ་ནི་ལྷ་ལ་ཡ་རྩ་ལ་ཡ་ཁུར་འགྲོ་མཁན་འདྲ་པོ་དེ་ཨ་ནི་མེ་ལྷ་རེད། ད་ག་ནང་བཞིན་དུ་ཏ་ལབ་དུས་ཙང་ད་མེ་ལྷ་དེ་ལ་ཡ་ཕོ་ཉ་འདྲ་པོ་ཅིག་ལབ་དགོས་ཡོད་རེད། ལྷ་ཡི་ཕོ་ཉ་འདྲ་པོ་ཅིག་ད་ག་ནང་བཞིན་གྱི་དེ་ཙམ་དུ་མ་ཟད་པའི་ད་ལྷ་མེ་ལྷ་དེ་ལ་ཡ་ད་དུང་ཡིན་པ་ཡིན་ན་ཡ་ཅིག་མི་ཐམས་ཅད་དབང་དུ་འགྱུར་ཡག་དང་། ད་ག་ནང་བཞིན་གྱི་ཅིག་གི་ད་གནམ་སའི་གི་ཁྲིམས་ལུགས་དོ་དམ་བྱེད་ཡག་ཟེར་བ་ལ་གནམ་སའི་ཁྲིམས་ལུགས་ཟེར་ད་འཇིག་རྟེན་གྱི་ཁམས་ཀྱི་དཔེ་ཅིག་ལས་རྒྱུ་འབྲས་དང་ད་དེ་འདྲས་ཀྱི་དཔེ་ཅིག་ཁྲིམས་ལུགས་དོ་དམ་བྱེད་མཁན། ད་ག་ནང་བཞིན་གྱི་མེ་ལྷ་ལ་ཡིན་པ་ཡིན་ན་ཡང་ཐམས་ཅད་མཁྱེན་པ། ཆོས་ཐམས་ཅད་མཁྱེན་ཐུབ་པའི་གི་ནུས་པ་ཡོད་པ་ལ་སོགས་པ། ད་དེ་འདྲས་ཀྱི་སྐོར་ག་རེ་ཞུ་དགོས་རེད། ཅིག་མེ་ལྷ་ལ་ཡང་ཅིག་ཡོན་ཏན་དང་ཁྱད་ཆོས་མང་པོ་ཡོད་པ་རུ་ཅིག་བཤད་ཀྱི་ཡོད་པ་ཡིན་པ་རེད། ད་དེའི་སྐོར་ད་ཅིག་མེ་ལྷའི་སྐོར་དེ་འདྲས་རུ་ཅིག་རེད་ད། ད་གང་ལྟར་མེ་ལྷ་འདི་ད་ཚང་མས་མཁྱེན་གསལ་རེད་རེད། ང་ཚོས་སྦྱིན་སྲེག་བྱེད་པའི་སྐབས་ལ་ད་མེ་ལྷ་འདི་ག་དུས་ཡིན་ནའི་ང་ཚོས་གསང་སྔགས་ནང་ལ་སྦྱིན་སྲེག་བྱེད་པའི་སྐབས་ལ་ཡ་ཨག་ནི་ཨག་ནི་ལབ་བྱས་ད་མང་པོ་ཅིག་སྦྱིན་སྲེག་དང་འབྲེལ་བ་ཡོད་དེ་ཡོད་རེད་པ། དང་པོ་སྐོར་སྦྱིན་སྲེག་གི་ཐབ་ཀྱི་ནང་ལ་མེ་ལྷ་བའི་སྒོམ་བྱས། ཨ་ནི་ད་དེ་ལ་ཡ་མཆོད་པ་ཕུལ། དེ་འདྲ་བྱེད་ཀྱི་ཡོད་རེད་པ། དེ་ནས་ད་དེ་འཇིག་རྟེན་པའི་ཆོ་ག་རུ་བྱས། ད་འཇིག་རྟེན་ལས་འདས་པའི་ཆོ་ག་བྱེད་པའི་སྐབས་དུ་ལ་ཡ་ནི་རང་སྐབས་དེ་དུས་ཀྱི་ཅིག་ཡི་དམ་གྱི་ལྷ་སུ་ཡིན་ན་ཡང་དེའི་དཀྱིལ་འཁོར་སྒོམ་ཡ་ལ་སོགས་པ་ད་དེ་མང་པོ་ཅིག་ཡོད་རེད་པ། འོ་ད་བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ད་མེ་ལྷ་དེ་ཡང་ང་ཚོ་གསང་སྔགས་ཀྱི་ནང་གི་ཆོ་ག་དང་འབྲེལ་བ་རུ་ཆགས་བསྡད་ཡ་ཅིག་ཡོང་བསྡད་ཡོད་རེད།